འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རུ་དམིགས་བསལ་གྱི་གསར་འགྱུར་ཅིག་དེ་རིང་ག་རེ་ཞུ་རྒྱུ་ཡིན་ཟེར་ན། ད་འཛམ་གླིང་རྒྱལ་ཕྱི་ནང་ལོགས་ལ་དམིགས་བསལ་གྱི་ད་གསར་འགྱུར་ཐོན་བསྡད་ཡོད་རེད། གསར་འགྱུར་དེ་ག་རེ་རེད་ཟེར་ན། ད་ང་ཚོ་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གི་ཧ་ཅང་ཛ་དྲག་ཆེ་བའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙང་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ལྷན་རྒྱས་ཚོ་གི་ནང་རྒྱུན་དུ་ནས་ཡིན་གྱི་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནང་ལ་དོ་སྣང་བྱེད་ཀྱི་ཡོད་ན། དམིགས་བསལ་གྱི་ང་ཚོ་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་གནད་དོན་དེ་སྒང་ལ་གོ་རྟོགས་ག་ལ་གང་འཚམ་མེད་ཡ་ཅིག་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ར། ཡིན་ན་ཡང་ད་མང་པོ་ཅིག་གིས་ནི་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ལ་དོ་སྣང་མི་བྱེད་ཚར་དུས་ནི་རང་བཞིན་གྱི་ད་ཅིག་གནས་ཚུལ་གསལ་པོ་མི་ཤེས་རྒྱུ་དང་གོ་རྟོགས་མེད་རྒྱུ་ཟེར་ཡ་དེ་འདྲ་ཡོད་བསྡད་པ་མ་རེད། འོ་དེ་འདྲ་ཡིན་དུས་ནི་དེ་ལས་ཅིག་ངེས་པར་དུ་ཞུ་དགོས་ཡ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོ་ད་ལྟ་བོད་མི་རིགས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ལས་པ་གི་ཅིག་ཛ་དྲག་གི་གནས་སྟངས་ཟེར་ན་མི་འདུག་ཡང་ན་ཤི་གསོན་གཉིས་ཀྱི་ལམ་ཁ་ལ་སླེབས་བསྡད་ཡོད་རེད་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡོད་བསྡད་པ་རེད་བསྡད་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་གནད་དོན་དེ་འདྲ་གི་ཐོག་ལ་ད་འཛམ་གླིང་རྒྱལ་སྤྱི་ནང་ལོགས་དམིགས་བསལ་གྱི་གསར་འགྱུར་འདི་ལྟ་བུ་ཐོན་ཡོང་དུས་ཀྱི་སོ་སོ་ངོས་ནས་དེ་ལ་དོ་སྣང་བྱེད་རྒྱུ་དང་ཅིག་བརྒྱུད་སྤེལ་གང་མང་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་སོ་སོ་རང་ཉིད་དང་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད་བ། སོ་སོ་བོད་མི་རིགས་ཅིག་ཡིན་པའི་ཆ་ནས། འོ་དེའི་སྐད་ནི་འདི་ལ་ཅིག་ཤོད་པ་ཡིན་ན་ཕལ་ཆེར་ཅིག་ཐུགས་ཕན་ཡག་པོ་གསོས་ས་རེད་བསམ་བསམ་དེ་འདྲ་རེད། ད་གནད་དོན་དེ་ག་རེ་རེད་ཟེར་ན། ད་ཉེ་བའི་ཆར་རང་ནང་ལོགས་ལ་ད་ལྟ་ཡུ་རོབ་ཀྱི་ད་ཞིབ་འཇུག་ཚན་པ་ཟེར་གི་རེད་བ། ད་དེ་འདྲ་ཅིག་ཡོད་ས་རེད། དེ་གི་མིང་ལ་ད་ལྟ་Rand Europe Research Institute ལབ་ཡ་དེ་རེད། འོ་དེ་འདྲ་ཅིག་གི་ཨ་ནི་ད་ལྟ་ད་ཅིག་བར་སྣང་ནས་མར་བརྙན་བརྒྱབ་ནས་ད་ཅིག་ད་ལྟ་དམིགས་བསལ་གྱི་ད་ལྟ་བོད་ཀྱི་ས་ཁུལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་ས་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ཁོངས་གཏོགས་ཟེར་ཡ་ཅིག་ཡོད་རེད་བ། ད་ཁོ་རང་སྐྱོང་རྫུན་མ་རེད་མ་གཏོགས་པའི་སྐད་ཅིག་དེ་གི་མིང་དོན་མཚུངས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཚང་མ་ཤེས་གསལ་རེད་བ། འོ་ད་གང་ལྟར་ས་ཆ་དེ་གི་ས་ཁུལ་ནས་ཨ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ང་ཚོ་བོད་མི་རིགས་དེ་རྩ་མེད་གཏོང་ཡ་དང་ཆོས་དང་རིག་གཞུང་ཨ་ནི་ད་ཅིག་རྩ་མེད་བཟོ་རྒྱུ་དང་རྒྱ་ནག་ཅན་དུ་བསྒྱུར་ཡ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཆེད་དུ་ལས་ཨ་ནི་ཅིག་ད་མནར་གཅོད་གཏོང་ས་གི་ས་ཆ་སྒར་འདྲ་མ་སོང་ན་དེ་འདྲའི་79ཅིག་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ནི་བོད་མི་དེ་ཚོ་ལ་ད་མནར་གཅོད་གཏོང་ས་གི་སྒར་འདྲ་ལབ་དགོས་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་ཁོ་torture camp ལབ་ཡ་དེ་རེད། ད་དེ་འདྲའི་79ཅིག་ཡོད་པ་ཅིག་ཨ་ནི་བར་སྣང་གི་ད་ལྟ་འཕྲུལ་ཆས་དེ་འདྲ་གི་པར་བརྒྱབ་ནས་ཁོ་ཨ་ནི་ཅིག་དེ་ཚོ་ཐེབས་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། ད་ད་ལྟ་བརྙན་ཐོན་རྒྱུ་དེ་ནང་ལོགས་ཡིན་ན་79མ་གཏོགས་ཡོད་མ་རེད། དེ་ཡས་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་ས་གི་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེའི་གི་ཁོངས་གཏོགས་ལ་ཡིན་པ་བཤད་གི་ཡོད་རེད། ཡིན་ན་ཡང་ད་དེ་མ་ཡིན་པ་གི་མང་པོ་ཅིག་ཡོད་པ་དེ་ད་བརྒྱ་ཆ་100ནས་100འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ལ་བཙན་འཛུལ་བྱས་ནས་བཟུང་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་ཐོག་ནས་ནི་ང་ཚོ་མི་རིགས་ཀྱི་ཅིག་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་ཐམས་ཅད་ཨ་ནི་རྩ་མེད་གཏོང་དགོས་ས་རྩ་མེད་གཏོང་། གཏོར་བཤིག་གཏོང་དགོས་ས་གཏོར་བཤིག་གཏོང་། རྒྱ་ནག་ལ་བསྒྱུར་དགོས་ས་རྒྱ་ནག་ཅན་དུ་ཕར་བསྒྱུར། མདོར་ན་ནི་ཅིག་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་ཐོག་ནས་ང་ཚོ་བོད་མི་རིགས་ཟེར་ཡ་དེ་ད་ཅིག་རྩ་མེད་གཏོང་ཡ་ལས་འཆར་གཞི་ད་དེ་འདྲ་འདིང་བཞིན་པ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་འདྲ་ཙམ་པ་ནི་དེ་དང་དེ་འདྲ་བའི་གི་ཨ་ནི་ཅིག་ད་ལྟ་བོད་མི་རིགས་ལ་ད་ཅིག་མནར་གཅོད་གཏོང་ས་གི་སྒར་དེ་འདྲ་མང་པོ་ཅིག་ཡོད་པ་དེ་ད་ཅིག་བཤད་མི་དགོས་པ་ཅིག་རེད་དྲན་གི་འདུག་རེད་བ། ཡིན་ན་ཡང་ད་ད་ལྟ་མཁར་བར་སྣང་ནས་མར་པར་བརྒྱབ་ནས་ཨ་ནི་ཅིག་བརྙན་ནང་ལ་ཐོན་རྒྱུ་དེ་ད་ལྟ་ངས་གོང་དུ་ཞུས་པ་ས་ཁུལ་དེ་གི་གཅིག་པོ་ནས་ད་ཐེབས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ཐེབས་ཡ་དེའི་ནང་ལོགས་ལ་ད་79ད་ལྟ་མནར་གཅོད་གཏོང་ས་གི་སྒར་ལབ་དགོས་རེད་བ། དེ་འདྲའི་79ཅིག་དེ་འདྲའི་བརྙན་ནང་ཐེབས་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་79དེ་ད་མར་ཁག་འདྲ་བགོས་ནས་བཤད་པ་ཡིན་ན། ཨ་ནི་དེའི་ནང་ལོགས་ནས་10ཐམ་པ་དེ་ད་ག་རེ་རེད་འདུག་ཟེར་ན་ཧ་ལས་པ་གི་ད་ཅིག་བདེ་འཇགས་ཀྱི་སྲུང་སྐྱོབ་ད་ཆེན་པོ་ཡོད་ས་གི་བཙོན་ཁང་ལབ་དགོས་རེད་བ། དེ་འདྲས་ཡིན་པ་བཤད་ཤག་ད་དེ་དབྱིན་ཇི་ནང་ལབ་ན་High Security Prison ལབ་ཡ་དེ་རེད། དེ་ལབ་དུས་ཙམ་པ་ད་ང་ཚོ་ཚང་མ་ཤེས་གསལ་རེད། བོད་ནང་ལོགས་ཡིན་ན་ང་རང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་ལས་ཀ་བྱེད་མཁན་རེད་བ། ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན། ཨ་ནི་དེ་མ་ཡིན་པ་གི་དམིགས་བསལ་གྱི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཉར་ཚགས་དང་སྲུང་སྐྱོབ་བྱེད་མཁན། ད་གང་ལྟར་བོད་མི་རིགས་ལ་ཕན་པའི་གི་ལས་ཀ་བྱེད་མཁན་མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ལ་ནི་ཅིག་མ་ཉེས་ཁ་གཡོག་བྱས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་འཛིན་བཟུང་བཙོན་འཇུག་བྱེད་འགྲོ་གི་ཡོད་རེད་བ། ད་དེ་ཚོ་ཨ་ནི་ཅིག་བཙུགས་ས་གི་ཨ་ནི་ཅིག་དམིགས་བསལ་གི་ས་ཆ་ཨ་ནི་ཅིག་བཙོན་པ་ཤོར་རྒྱུ་དང་དེ་འདྲ་མིན་པ། ཨ་ནི་བཙོན་པ་དེ་རྦད་དེ་ཞེ་པོ་ཅིག་ལྟ་རྟོག་ནན་པོ་ཅིག་གི་འོག་ནས་ཨ་ནི་ཅིག་ཡོད་ས་གི་དེ་འདྲ་གི་ས་ཆ་10་ཐམ་པ་ཡོད་པ་དེ་འདྲ་ཅིག་བཤད་ཤག་ད་དེའི་ནང་ལོགས་ནས་ཨ་ནི་བཙོན་པ་བཙོན་ཁང་མ་ཡིན་པ། ད་བཙོན་པ་བཅུག་ས་གི་བཙོན་ཁང་ཟེར་གི་རེད། དེ་མ་ཡིན་པ་ཨ་ནི་མར་བཀག་ཉར་བྱས་ནས་ངལ་རྩོལ་བསྒྱུར་བཅོས་གཏོང་ཡ་ཅིག་ཡོད་རེད་བ། ད་དེ་དབྱིན་ཇི་ནང་ལབ་ན་High Security Detention Center ལབ་ཡ་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་ངལ་རྩོལ་གྱི་བསྒྱུར་བཅོས་བཀག་ཉར་ཁང་དེ་འདྲའི་ནང་ལོགས་ལ་ད་ངལ་རྩོལ་གྱི་བསྒྱུར་བཅོས་ཤུགས་ཆེན་པོ་ཞེ་པོ་དེ་འདྲ་གི་གཏོང་ས་ས་ཆ་དེ་འདྲ་ཡིན་ན་བཞི་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་གཙོ་བོ་དེ་ག་རེ་འདུག་ཟེར་ན་ཆབ་མདོ་ས་ཁུལ་དང་ནག་ཆུ་ས་ཁུལ་ལ་ཡིན་པ་བཤད་ཀྱི་འདུག་ད་གཞན་པ་ཨ་ནི་ད་ལྟ་བཀག་ཉར་བྱས་ནས་ཨ་ནི་ངལ་རྩོལ་བསྒྱུར་བཅོས་གཏོང་ཡ་ཅིག་ཡོད་རེད་བ། ད་དེ་ཚོ་སྒང་གི་དེ་ལས་ཏིས་མ་ད་ཅིག་ག་རེ་ལབ་དགོས་རེད། ཅིག་ནུས་པ་འདྲ་མ་སོང་ན་དེ་ཚོ་ད་ཅིག་ཆུང་བ་འདྲ་ཅིག་ཡོད་ས་ཟེར་གི་རེད་བ། ད་དབྱིན་ཇི་ནང་ལབ་ན་Low Security Detention Center ལབ་ཡ་དེ་རེད། ད་དེའི་གཉིས་འདུག་བ། ཁག་གཉིས། དང་པོ་དེ་ཨ་ནི་གྲངས་ཀ་མང་བ་དེ་རེད་ཤག་གྲངས་ཀ་མང་བ་ནང་ལ་ག་ཚད་འདུག་ཟེར་ན་ཨ་ནི་དེ་འདྲ་གི་རིགས་སྒར་དེ་འདྲ་24་ཡོད་པ་དེ་འདྲ་ཅིག་རེད་ཤག་ད་24་དེ་གཙོ་བོ་ག་བ་ག་རེ་ཡོད་རེད་ཟེར་ཡོང་དུས་ཨ་ནི་གཞིས་ཀ་རྩེ་དང་། དེ་ནས་ལྷོ་ཁ། དེ་ནས་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ལ་ཡོད་པ་དེ་འདྲ་ཅིག་བཤད་ཤག་ད་དེ་ནས་གཞན་པ་ཨ་ནི་སྒང་གི་དེ་ལས་ཏིས་ད་ཀྱི་གནས་སྟངས་དང་དེ་ཚོ་གི་ཐོག་ནས་སྐྱོ་བ་དང་དམ་དྲག་དང་དེ་ཚོ་གང་ཅི་གི་ཐོག་ནས་ཉུང་བ་ཡོད་སམ། ཨ་ནི་ངལ་རྩོལ་བསྒྱུར་བཅོས་གཏོང་ས་གི་བཀག་ཉར་ཁང་དེ་འདྲའི་ཆུང་བ་ཟེར་གི་རེད་བ། དེ་འདྲའི་ག་ཚད་འདུག་ཟེར་ན་41། ད་དེ་ཚོ་ཆུ་ཚང་མ་བསྡོམས་པ་ཡིན་ན་ཨ་ནི་79་སླེབས་ཡོང་དུས། ད་79་དེ་ཨ་ནི་གཙོ་བོ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ང་ཚོ་བོད་མི་རིགས་ལ་མཐོང་ཆུང་དང་གཉའ་གནོན་གཏོང་ས། བཀག་ཉར་བྱེད་ས། མནར་གཅོད་གཏོང་ས། ངལ་རྩོལ་བསྒྱུར་བཅོས་དགོས་ས་ཟེར་གི་རེད་བ། འོ་ད་དེ་འདྲ་ཅིག་ཡིན་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་དེ་ཚོ་ག་རེ་བྱས་ནས་བཙུགས་དགོས་ཡོད་མེད། ཁོང་ཚོ་གིས་རྒྱུ་མཚན་ག་རེ་བཀོད་ཡོད་ཟེར་ན། ད་ང་ཚོ་ཚང་མ་ཤེས་གསལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་འགྲེལ་བཤད་རྒྱག་རྒྱུ་དེ་སྔ་ནས་ད་བར་དུ་ལ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་བཙུགས་ནས་བཟུང་ཨ་ནི་ཁོང་ཚོ་གི་ད་ཅིག་སྲིད་ཇུས་ཡོད་ན་མེད་ན་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཧམ་པ་དང་སྐྱག་རྫུན་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་ཕར་ཕྱོགས་དུ་དབང་བསྒྱུར་རྒྱུ་དེ་ཁོང་ཚོ་གི་ཐབས་ཇུས་ཅིག་རེད། དེ་འདྲ་སོང་པ་ད་ཁོང་ཚོ་གི་ད་ལྟ་ཨ་ནི་ས་ཆ་ད་ལྟ་གི་བོད་མི་རིགས་ལ་ཨ་ནི་ཅིག་མནར་གཅོད་དང་བཀག་ཉར། དེ་ནི་ངལ་རྩོལ་བསྒྱུར་བཅོས་གཏོང་ས་གི་སྒར་འདུག་བ། དེ་ཚོ་ག་རེ་ཡིན་ཟེར་གི་ཡོད་ཟེར་ན། ཨ་ནི་ཁོང་ཚོ་གི་དེ་ཚོ་ལས་ཨ་ནི་བོད་མི་ཚོ་ལ་ད་ཅིག་ལག་ཤེས་བཟོ་རྒྱུ་དང་ཨ་ནི་ཅིག་རིག་གནས་གཞན་པ་དེ་འདྲ་སྦྱོང་རྒྱུ་ཟེར་གི་རེད་བ། སློབ་སྦྱོང་སྤྲད་ས་ཟེར་གི་རེད་བ། ད་དེ་འདྲ་ཡིན་པ་བཤད་ཡོད་རེད། ད་དེ་དབྱིན་ཇི་ནང་ལབ་ན་Vocational Training Center ལབ་ཡ་དེ་རེད། དེ་ཡིན་པ་བཤད་ཡོད་རེད། ད་དེའི་ནང་ཁོང་ཚོ་གིས་ག་རེ་སྟོན་གི་ཡོད་རེད་ཟེར་ན། ཨ་ནི་བོད་པ་གི་ང་ཚོ་བོད་མི་རིགས་ཀྱི་ཨ་ནི་མི་རབས་གསར་པ་དེ་ཚོ་ལ་ཅིག་རི་མོ་སློབ་སྦྱོང་འདྲ་དང་ཅིག་འདྲ་མི་འདྲ་བཟོ་རྒྱུ་དང་དེ་ཚོ་གི་མང་པོ་ཅིག་པར་ཡོད་བསྡད་པ་རེད། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ཡག་པོ་ཅིག་བལྟ་བ་ཡིན་ན། གཙོ་བོ་དེ་ཅི་རེད་ཟེར་ན། དེ་ཚོ་ལས་ཀ་དེ་ཚོ་བྱེད་ཡོང་དུས་ཨ་ནི་དུག་ལོག་དེ་ཚོ་ཚང་མ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་ཨ་ནི་དེ་གོན་དགོས་ཡོད་པ། དམག་མི་གི་དུག་ལོག་ཨ་ནི་ཐ་ན་དུག་ལོག་ཡན་ཆོད་ཡིན་ན་ཨ་ནི་སོ་སོ་བོད་མི་རིགས་ཀྱི་དེ་གོན་མ་ཆོག་པ། དེ་ནས་ད་སློབ་སྦྱོང་བྱེད་རྒྱུ་དེ་ཚོ་ད་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་འཇོག་རྒྱུ་དེ་ཕར་བཞག་ཤོག་ཨ་ནི་དེ་ཚོ་ནང་ལོགས་ལ་གཙོ་བོ་གཅིག་ག་རེ་བྱས་ཡོད་ཟེར་ན། ད་དབྱིན་ཇི་ནང་ལབ་པ་ཡིན་ན་Political Indoctrination ལབ་ཡ་དེ་རེད། ག་རེ་ཟེར་ན་ཨ་ནི་སྲིད་དོན་གྱི་སློབ་གསོ་གི་ཐོག་ནས་མི་གི་བསམ་བློ་ནང་ལོགས་ལ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལམ་ལུགས་ཇི་མ་ཇི་བཞིན་དུ་ལག་བསྟར་བྱེད་དགོས་ཡ་ཟེར་སློབ་གསོ་སྤྲད་རྒྱུ་ཡོད་ར་བ། ད་དེ་རེད། དེ་ཟེར་ཡོང་དུས་ཙམ་པ་ད་དེ་ཚོ་ནང་ལོགས་ལ་ནི་བོད་མི་རིགས་ཀྱི་ཅིག་རིག་གནས་སྦྱོང་རྒྱུ་དང་ཅིག་བོད་མི་རིགས་ཀྱི་ད་ཅིག་ག་རེ་ལབ་དགོས་རེད། ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ཚོ་གི་ཐད་ལ་ཅིག་སློབ་སྦྱོང་བྱེད་རྒྱུ་གོ་སྐབས་ག་བ་ཡོད། ཐ་ན་སོ་སོ་གི་བོད་པའི་གི་བོད་ཆས་དེ་འདྲ་གོན་ཡ་ལ་རྩ་བ་ཉིད་ནས་ཨ་ནི་ཅིག་རང་དབང་མེད་པ། ད་དེ་ཚོ་ཚང་མ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་བཀོད་ཇུས་བཏིང་བ་ནང་བཞིན་གྱི་དེ་འོག་ལ་འགྲོ་དགོས་ཡོད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐ་ན་དུག་ལོག་གྱོན་སྟངས་ཡིན་ན་ཁོང་ཚོ་ནང་བཞིན་བྱེད་དགོས་ཡོད་པ་ཟེར་གྱི་རེད་བ། ད་དེ་ཤེས་ཡོད། ད་དེ་དབྱིན་ཇི་ལབ་པ་ཡིན་ན་ང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔོན་མ་ནང་ནས་སྔོན་མ་ནས་ད་ཅིག་ལས་འགུལ་སྤེལ་བསྡད་ཡ་དེ་ག་རེ་རེད་ཟེར་ན་ཨེ་སི་མི་ལེ་ཤོན་ལབ་ཡ་དེ་རེད། ཨེ་སི་མི་ལེ་ཤོན་ལབ་ཡ་དེ། ག་རེ་རེད་ཟེར་ན་ད་ང་ཚོ་བོད་མི་རིགས་ཟེར་ཡ་དེ་ནི་རྒྱ་ནག་མཉམ་དུ་ཕར་ཚོང་སྒྱུར་བྱེད་ཡ་ཅིག་ཡོད་རེད་བ། ང་ཚོ་བོད་མི་རིགས་ཟེར་ཡ་དེ་ནི་རྒྱ་ནག་ ཅན་དུ་ལ་ཕར་བསྒྱུར་ཡ་ཟེར་ཡ་ཞིག་འགྲོ། ད་ལྟ་རྒྱ་ནག་བཤད་དེ་ཡ་ཨ་ནི་བོད་པ་གི་ནང་ཆོས་དེ་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཡ་འདུག་བ། འོ་དེ་ནང་བཞིན་གྱི་ནི་ང་ཚོ་མི་གི་དུག་ལོག་གོན་སྟངས་དང་བསམ་བློ་ཡན་ཆོད་ཡིན་ན་ཨ་ནི་རྒྱ་ནག་ཅན་དུ་ལ་ཕར་བསྒྱུར་ཡ་ཟེར་གི་རེད་བ། དེ་འདྲ་ཅིག་ད་ལས་འགུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དོན་ངོ་མ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་ཡ་གི་ལག་རྩལ་བཟོ་གྲྭ་དང་ཅིག་རིག་གནས་སློབ་གསོ་སྤྲད་རྒྱུ་དེ་རེད་པས་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། ད་དེ་ཚོ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བཀག་ཉར་བྱེད་ས། ང་ཚོ་བསྒྱུར་བཅོས་གཏོང་ས། མནར་གཅོད་གཏོང་ས་དེ་འདྲའི་གི་ཨ་ནི་སྒར་རྐྱང་རྐྱང་ཡིན་པ་དེ་ཤེས་ཡོང་གི་ཡོད་རེད། ད་སྒར་དེ་ཚོ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་ཡ་གི་ཨ་ནི་གི་ང་ཚོ་བོད་རང་སྐྱོང་ལྗོངས་ཟེར་ཡ་ཅིག་ཡོད་རེད་བ། དེའི་གི་མངའ་ཁུལ་གཅིག་པོ་ནི་ད་ལྟ་ད་ཅིག་བར་སྣང་གི་པར་དེ་གི་ཐེབས་ཡོད་རེད། ད་དེ་མ་ཡིན་པ་གི་ཨ་ནི་ས་ཆ་གཞན་པ་ང་ཚོ་བོད་མ་མདོ་སྟོད་དང་མདོ་སྨད་ཀྱི་ཤོག་ལྷེ་ག་ཚད་ཚད་ཅིག་ཡོད་རེད། ཧ་ལས་པ་མང་པོ་རེད། ཡིན་ནའི་དེ་ད་ལྟ་དེ་ཚོ་ཐེབས་ཡོད་པའི་གི་གནས་ཚུལ་ཅིག་ཐོན་མི་འདུག་ད་ལྟ་གནས་ཚུལ་ཐོན་ཡ་དེ་ད་ལྟ་ཐེབས་179་དེ་ཨ་ནི་ས་ཁུལ་དེ་ནས་ཐེབས་བརྒྱབ་པ་དེ་རེད་ཤག་འོ་དེ་འདྲ་ཅིག་རེད། ད་འདི་དང་མཉམ་དུ་ལས་ཨ་ནི་སྐད་ཆ་བཤད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲེལ་བཤད་བརྒྱབ་བསྡད་པ་ཅིག་ལག་ཤེས་བཟོ་གྲྭ་དང་ཨ་ནི་ཅིག་རིག་གནས་གཞན་པ་ཁོང་ཚོ་གི་སློབ་གསོ་སྤྲད་རྒྱུ་ཟེར་ཡ་དེ་མ་ཡིན་པ། ད་དོན་ངོ་མ་དེ་ག་རེ་རེད་ཟེར་ན། ད་དེའི་གི་ཨ་ནི་བོད་མི་རིགས་ཀྱི་རྩ་བ་ནས་ཨ་ནི་རྦད་དེ་མེད་པ་བཟོ་ནས་ཨ་ནི་འཆར་གཞི་བཏིང་གི་ཡོད་པ་དེ་བཤད་ཡོང་གི་ཡོད་རེད། ད་དེ་གི་ཐོག་ལ་དམིགས་བསལ་གྱི་ཅིག་རྒྱལ་སྤྱི་གི་དཔྱད་བརྗོད་པ་དེ་ཚོ་གིས་བཤད་གི་ཡོད་རེད། ད་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་བསམ་བློ་ཅིག་གཏོང་ད། དམིགས་བསལ་གྱི་ཅིག་ཞེ་པོ་ཅིག་དེ་ཚོ་གི་ཐོག་ལས་ཅིག་ཞིབ་འཇུག་བྱེད་མ་མྱོང་པ་ཡིན་ན་ཀྱང་། གང་ལྟར་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་བལྟ་བ་ཡིན་ན། དེའི་གི་ནི་ང་ཚོ་བོད་མི་རིགས་ཀྱི་ངོ་བོ་དང་ད་ཅིག་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཐམས་ཅད་རྩ་མེད་བཟོ་ཡག་གི་འཆར་གཞི་ཅིག་ཡིན་པ། ད་ང་ཚོ་ཚང་མ་གིས་ཤེས་ས་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་བ། ད་དེ་འདྲའི་གི་གནས་ཚུལ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་པ་ད་འཆར་གཞི་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ག་རེ་རེད་ཟེར་ན། ཨ་ནི་བོད་མི་རིགས་དེ་རྩ་བ་ནས་ཨ་ནི་མེད་པ་བཟོ་ཡ་འཆར་གཞི་དེ་བཏིང་ཡོད་པ། ད་དབྱིན་ཇི་ནང་ལབ་ན་Hunting Ground་ལབ་ཡ་དེ་རེད། ད་གཉིས་པ་དེ་ག་རེ་ཟེར་ན། ཨ་ནི་བོད་མི་རིགས་ཀྱི་ད་ངོ་བོ་ཟེར་ཡ་དེ་ད་རྩ་བརླག་ཏུ་གཏོང་རྒྱུ་ཟེར་གི་རེད་བ། དེ་རེད། ཡང་མིན་ན་རྒྱ་ནག་ཅན་དུ་ཕར་བསྒྱུར་རྒྱུ། ད་བོད་མི་རིགས་ཀྱི་ངོ་བོ་མཚོན་ཡ་དེ་གཙོ་བོ་ག་རེ་ཟེར་ན། ཨ་ནི་མི་གི་ཅིག་ཟ་རྒྱུ་འཐུང་རྒྱུ། གོན་རྒྱུ། ཡུལ་སྲོལ་གོམས་གཤིས། ཆ་ལུགས། སྐད་ཡིག་དེ་ནས་ཆོས་དང་རིག་གཞུང་། དེ་ནས་བསམ་བློ་འཁྱེར་སྟངས། སྤྱོད་པ་ཟེར་དེ་ཚོ་ཚང་མ་ཅིག་འདུས་ནས་ངོ་བོ་ཟེར་ཡ་ཅིག་ཁོ་མི་གཅིག་ལ་ཡིན་ན་རེད། ཡང་ན་རྒྱལ་ཁབ་དང་མི་རིགས་གཅིག་ལ་འགྲུབ་ཡོང་ཡ་ཅིག་རེད་མ་གཏོགས་པའི་གི་ཁོ་ལོགས་སུ་གཅིག་པོ་ཅིག་དེ་ཚོ་མ་འདུས་པ་ཅིག་ལ་ཁ་ཁ་ཅིག་བཞག་རྒྱུ་ཟེར་ནས་དཔེ་ཁག་པོ་རེད་བ། དེ་འདྲ་ཙམ་པ་ད་གང་ལྟར་བོད་མི་རིགས་ཀྱི་ངོ་བོ་མཚོན་ཡ་གི་ག་རེ་ཡིན་ན་དེ་ཚོ་ཚང་མ་ནི་ཁོང་ཚོ་གི་ད་རྦད་དེ་རྩ་མེད་གཏོང་ཡ། གཏོར་བཤིག་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་བཟོ་གི་ཡོད་པ་ཅིག་རེད། དེ་ལས་ཉེན་ཁ་ཆེ་ཚད་ཅིག་གཞན་པ་ད་དེ་སྔོན་ལོ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་འགུལ་སྤེལ་ཡ་དེ་ད་ལྟ་ང་ཚོ་གི་གཟུགས་པོ་གི་ད་རིགས་རྒྱུད་ཟེར་གི་རེད་པ། DNA་ལབ་ཡ་དེ་རེད། དེ་ཨ་ནི་བསྡུ་རུབ་བྱས་ནས་ད་དེ་ཁོང་ཚོ་གི་ལོ་ན་ཨ་ནི་ཅིག་ཉེས་ཅན་པ་དང་དེ་ཚོ་ངོ་ཐག་ཆོད་ཡ་ཆེད་དུ་བརྩམས་ཡིན་ཟེར་གི་འདུག་དེ་ག་ལ་དངོས་གནས་དྲང་གནས་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་གི་ད་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོ་མ་དེ་གི་རྒྱབ་ལོགས་ལ་དམིགས་ཡུལ་ཅི་རེད་ཟེར་ཡོང་དུས། དེ་ཙམ་མ་ཡིན་པ་ནི་ང་ཚོ་བོད་མི་རིགས་ཟེར་ཡ་དེ་མི་གཅིག་གི་ཉེས་པ་བསགས་ཡིན་ན་དེའི་གི་ནི་མི་རྒྱུད་ནས་མི་རྒྱུད་འབྲེལ་བ་སུ་ལ་ཡོད་མེད་ཚང་མ་རྩད་གཅོད་ཐུབ་པ་དང་། དེ་ནི་ང་ཚོ་གི་མི་རབས་ནས་མི་རབས་ལ་ནི་ཁོང་ཚོ་གི་སྟངས་འཛིན་ཐུབ་ཡ་གི་ད་དེ་འདྲའི་གི་ནི་ཅིག་རྒྱབ་ལྗོངས་དམིགས་ཡུལ་ཆེན་པོ་ཅིག་ཡོད་པ་དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན། ད་ང་ཚོ་བོད་མི་རིགས་ཀྱི་ཧ་ལས་པ་གི་ད་མི་རབས་གསར་པ་ལོ་ཆུང་དེ་འདྲའི་ས་ཡ་གཅིག་ལྷག་ཙམ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ད་ལྟ་བཅའ་སྡོད་སློབ་གྲྭ་ཟེར་ཡ་དང་། ད་དབྱིན་ཇི་ནང་ལབ་ན་Colonial Boarding School་ལབ་ཡ་དེ་རེད་བ། དེའི་ནང་ལོགས་ལ་ཕ་མ་དང་བཙན་དབང་གི་ཐོག་ནས་ཁ་བྲལ་ནས་ཨ་ནི་སློབ་གྲྭ་དེ་ནང་བཅུག་ནས། ཨ་ནི་དེའི་ནང་ལོགས་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གྲུབ་ཡུལ་སྲོལ་གོམས་གཤིས་ཚང་མ་ཅིག་ད་ཀླད་པ་ནང་ལ་སྦྱང་ཐབས་བྱེད་ཀྱི་ཡོད་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་ཤེས་པའི་ཆ་ནས་ད་ལྟ་གི་བཅའ་སྡོད་སློབ་གྲྭ་དེ་ཡིན་ན་ཉེ་བའི་ཆར་བྱུང་རྒྱུ་ཅིག་ཆེ་མ་རེད། དེ་སྔོན་མ་སྔོན་མ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་དེ་སྤེལ་བསྡད་ཡ་ཅིག་རེད། ཡིན་ན་ཡང་ད་ཉེ་བའི་ཆར་རང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་བོད་མི་རིགས་ཀྱི་མི་རབས་གསར་པ་གི་གྲངས་འབོར་ཧ་ལས་ཡ་ཆེན་པོ་ཅིག་ཨ་ནི་ཧོབ་སྟེ་སྒང་ནས་དེ་འདྲ་བསྡུ་ཡ་དེ་ད་ཐེངས་དང་པོ་ཅིག་ཆགས་ཡོང་དུས། དེ་ཚོ་ཡིན་ན་ད་དམིགས་བསལ་གྱི་ཨ་ནི་ཁོང་ཚོ་གི་ད་ལས་འགུལ་སྤེལ་ཡ་དེ་རིམ་བཞིན་རིམ་བཞིན་ཨ་ནི་ཛ་དྲག་ཆེ་རུ་ཆེ་རུ་དེ་ནི་དེའི་གི་ཨ་ནི་བོད་མི་རིགས་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པ་དེ་ར་སྤྲོད་བྱས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་བཤད་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་བོད་ད་ལྟ་ཡུ་རོབ་ཀྱི་ཞིབ་འཇུག་ཚན་པ་དེའི་གི་ཨ་ནི་བར་སྣང་གི་བརྙན་ནས་བརྒྱབ་པའི་གི་ཚུད་པ་དེའི་ནང་ལོགས་ལ་ད་ཅིག་བོད་ཀྱི་ བོད་མི་དེ་ཚོ་ལ་མནར་གཅོད་གཏོང་ས་གི་སྒར་འདྲ་མ་སོང་ནས་79་ཅིག་ཐེབས་ཡོད་རེད་བ། ད་དེའི་ཐེབས་འདི་ད་ལྟ་དེའི་ཐེབས་ས་དེ་མང་ཆེ་བ་ཅིག་ལྷ་ས་གི་ཁུལ་དེ་ཚོ་ཡིན་པ་དེ་ཤེས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དེ་ཨ་ནི་དོན་ངོ་མ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཆེད་དུ་ཨ་ནི་བོད་མི་རིགས་དེ་ད་རྩ་མེད་ཡོངས་སུ་གཏོང་ཡ་ཟེར་གི་རེད་བ། དེ་གི་སྲིད་ཇུས་ཤུགས་ཆེན་པོ་ཅིག་ཞུ་གི་ཡོད་པ། ད་དེའི་དཔེ་ཅིག་བཞག་པ་ཡིན་ན་ད་སྔོན་མ་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡུ་གུར་གི་མི་རིགས་དེ་ཚོ་ད་རྩ་མེད་གཏོང་ཡ་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་གཏོང་ནས་ཨ་ནི་ཕ་གི་ལ་ཁོང་ཚོ་གི་ཅིག་ངལ་རྩོལ་བཟོ་བཅོས་ཁང་འདི་ལྟ་བུ་ཅིག་བཙུགས་ནས་འདི་ནང་ལོགས་ལ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ལྟ་བ་དང་སྤྱོད་པ། ཡུལ་སྲོལ་གོམས་གཤིས་ཐམས་ཅད་སྤེལ་ནས་ཁོང་ཚོ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་ངོ་བོ་ཐམས་ཅད་རྩ་མེད་བཟོ་ཡག་གི་ལས་འགུལ་སྤེལ་ནས་དེའི་གི་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཡོད་པ་དེ་གི་འཛམ་བུ་གླིང་གི་རྒྱལ་སྤྱི་ནང་ལོགས་ནས་གླེང་སློང་ཆེན་པོ་བྱུང་ནས་ཨ་ནི་2022་ན་ནིང་ལོ་རེད་བ། དེའི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་རྒྱལ་སྤྱི་གི་རྩེད་འགྲན་རྩེ་ཡོང་དུས། རྒྱལ་ཁབ་མང་ཆེ་བ་ཨ་རི་གཙོས་པའི་གི་མང་ཆེ་བ་ནུབ་ཕྱོགས་རྒྱལ་ཁབ་ཡོད་དེ་ནང་མཉམ་ཞུགས་མ་བྱས་པ་རྒྱུ་མཚན་གཙོ་བོ་དེ་ཡུ་གུར་གི་ཨ་ནི་ཅིག་མི་རིགས་དེ་ཚོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་ངན་པ་དེ་འདྲ་གི་འོག་ནས་ཨ་ནི་ཅིག་རྡུང་རྡེག་མནར་གཅོད་བཙོན་འཇུག་ཟེར་ན་མི་འདུག་ཐ་ན་མི་རིགས་ཀྱི་ངོ་བོ་ཡང་ཆོས་རྩ་མེད་གཏོང་ཡག་ལ་དེ་འདྲའི་གི་སྡུག་ཅག་བྱེད་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་སོང་བ་གཙོ་བོ་དེ་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཧ་ལས་པ་གི་ཅིག་ཤུགས་རྐྱེན་ཕྲན་བུ་སྤྲད་ཐུབ་ཡ་དང་ཁོང་ཚོ་གི་འཆར་གཞི་བཏིང་བ་ནང་བཞིན་གྱི་གྲུབ་འབྲས་ཡང་ག་ལ་གང་འཚམ་ཅིག་ཡོང་ཡོད་པ་དེ་འདྲ་བཤད་གི་ཡོད། དེ་ཡིན་དུས་ཙམ་པ་ད་ད་ལྟ་འདི་གནད་དོན་འདི་ཨ་ནི་ཅིག་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་ཚོ་གི་བཤད་ཟེར་སོགས་བཤད་པ་ཡིན་ན་ད་ད་ལྟ་བོད་ནང་ལོགས་ལ་དེ་འདྲ་གི་བཀག་ཉར་ཁང་དང་མནར་གཅོད་གཏོང་ས་བཟོ་བཅོས་ཁང་མང་པོ་འདི་འདྲ་ཅིག་ཡོད་པ་དེ་ཨ་ནི། ཡུ་གུར་མི་རིགས་ལ་ག་རེ་བྱས་པ་དེ་བཞིན་གྱི་ཨ་ནི་བོད་མི་རིགས་ཀྱི་ཐོག་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་སྲིད་ཇུས་དེ་སྤེལ་ཡོད་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་པ་ད་དེ་བཤད་ཡོད་རེད། དེ་ཞུ་ཡོང་དུས་ཙམ་པ་ད་ང་ཚོ་ད་རུང་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་སྔོན་མ་གི་འཐབ་རྩོད་ནང་བཞིན་གྱི་བསྡད་བསྡད་པ་ཡིན་ན་ལམ་ཁ་ནང་འགྲོ་བསྡད་པ་ཡིན་ན་དེ་ནི་ང་ཚོ་གི་མི་རིགས་དེ་ག་འདྲས་ཆགས་ས་རེད། ང་ཚོ་གི་མི་རིགས་ཀྱི་གནས་སྟངས་དེ་ང་ཚོ་གི་སྔོན་མ་ནང་བཞིན་གྱི་ཨ་ནི་མི་རིགས་ཀྱི་འཐབ་རྩོད་ནང་ལ་འགྲོ་བསྡད་ཡ་དེ་ནང་བཞིན་གྱི་ང་ཚོ་གི་མི་རིགས་ཀྱི་གནས་སྟངས་དེ་ལམ་ཁ་དེ་ནང་ལ་འགྲོ་གི་ཡོད་མ་རེད་བ། ད་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་སྔོན་མ་དེ་དང་མ་འདྲ་བ་ཇེ་སྡུག་ནས་ཇེ་སྡུག་ཉིན་རེ་ནས་ཉིན་རེ་གི་ཛ་དྲག་ཧ་ཅང་ཆེན་པོ་ནང་ལ་སླེབས་ཡོང་གི་ཡོད་རེད། དེ་སླེབས་ཡོང་དུས་ཙམ་པ་ད་ང་ཚོ་ངོས་ནས་དེ་ལ་སྤོབས་པའི་གི་གོམ་པ་ཅིག་མ་བརྒྱབ་པ་ད་རུང་སྔོན་མ་ནང་བཞིན་གྱི་ང་ཚོ་ལམ་ཁ་ནང་ལ་འཐབ་རྩོད་ཅིག་ནས་འགྲོ་བསྡད་པ་ཡིན་ན། ཨ་ནི་ང་ཚོ་ད་མིག་གིས་མཐོང་གིན་མཐོང་གིན་རེད་ག་གེ་གི་མ་གི་བའི་སོགས་དང་རང་བཞིན་གྱིས་ཆགས་འགྲོ་ཡག་གི་འདི་འདྲའི་གི་གནས་སྟངས་ཅིག་སླེབས་ཡོང་གི་ཡོད་འདུག་བ། དེ་འདྲ་ཙམ་པ་དེ་ནི་ང་ཚོ་གི་ངོས་ནས་གནས་སྟངས་འདི་ལ་བསམ་གཞིག་ལེགས་པོ་གི་ཐོག་ནས་གོམ་པ་རྒྱག་རྒྱུ་དེ་གཞུང་མང་གཉིས་ཀ་གི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་ཛ་དྲག་ཅན་གྱི་ཅིག་གནད་དོན་ཅིག་སླེབས་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་ཡིན་པ་རེད། ད་དེ་ཙམ་མ་ཟད་པའི་གི་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་མི་རིགས་མི་རིགས་ཀྱི་ངོ་བོ་བསྒྱུར་ཡ་དང་རྩ་མེད་གཏོང་ཡ་དེ་སྲིད་ཇུས་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཧན་མི་རིགས་དང་ཨ་ནི་ང་ཚོ་བོད་པའི་གི་མི་རིགས་གཉིས་དེ་འཆམ་ས་རྒྱག་རྒྱུ་དེ་རེད། གཉེན་སྒྲིག་བྱེད་རྒྱུ་དེ་རེད། དེ་བྱས་ནས་དེའི་གི་སྲིད་ཇུས་ཀྱི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་རྒྱུ་དང་བོད་མི་རིགས་ཀྱི་ཨ་ནི་གི་མི་རིགས་ཟེར་ཡ་དེ་རྩ་མེད་གཏོང་རྒྱུ་ལ་ཁོང་ཚོ་གི་སྲིད་ཇུས་བཏོན་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་དེ་འདྲའི་གཉེན་སྒྲིག་བྱེད་མཁན་སུ་འདྲ་ཅིག་ཡོད་ན་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ནས་བཤད་ན་རེད། དེ་ནས་སོ་སོ་གི་ཅིག་དམིགས་བསལ་གྱི་གུང་སེང་སྤྲོད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་རེད། ཡང་ན་སོ་སོ་གི་དམིགས་བསལ་གྱི་ཅིག་ད་ཅིག་སོ་སོ་བུ་རྒྱུད་དེ་འདྲ་འདམ་པ་བྱེད་ཡ་ལ་ཐོབ་ཐང་ཡོད་པ། དེ་ནས་དེ་བཞིན་གྱི་དེ་ཚོ་ལ་ཨ་ནི་ཅིག་བྱ་དགའ་སྤྲོད་རྒྱུ་ཡིན་པ། དེ་ནས་དེ་ཚོ་ལ་རིན་མེད་ཀྱི་སློབ་ཡོན་སྤྲོད་རྒྱུ་ཡིན་པ། དེ་ནས་དེ་བཞིན་གྱི་སོ་སོ་གི་ལས་ཀ་བྱས་ན་དེ་ལ་དམིགས་བསལ་གྱི་ཁོང་ཚོ་གི་ཆེ་མཐོང་དང་གོ་དབང་དེ་འདྲ་ཡོད་པ། དེ་བཞིན་གྱི་ཨ་ནི་དེ་འདྲ་གི་འཆམ་ས་རྒྱག་མཁན་གྱི་མི་དང་དེ་ཚོ་གི་བུ་རྒྱུད་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་CCP་ལབ་པ་དེའི་གི་ཚོགས་མི་ནང་ལ་ཞུགས་ཡ་ལ་དམིགས་བསལ་གྱི་ཅིག་གོ་སྐབས་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་ཁོང་ཚོ་གི་སྲིད་ཇུས་བཏིང་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་དེ་ཅི་རེད་ཟེར་ན། ད་ང་ཚོ་ད་ལྟ་བོད་ནང་ལོགས་ཡོད་མཁན་ཡིན་ན་རེད། ཡང་ན་ཅིག་ཕྱི་རྒྱལ་ཁག་གང་འདྲ་ཅིག་ལ་ཡོད་མཁན་ཡིན་པ་ཡིན་ན། བོད་མི་རིགས་ཅིག་ཡིན་པ་ཡིན་ན། ད་སོ་སོ་ཨ་ནི་ཅིག་མི་རིགས་གཞན་པ་མཉམ་དུ་ལ་སོ་སོ་གི་གནས་སྐབས་ཀྱི་ཁེ་ཕན་གྱི་ཆེད་དུ་ལ་ཨ་ནི་གཉེན་སྒྲིག་བྱས་ན་འགྲིག་ས་རེད་པས། སོ་སོ་གི་མི་ཚེ་གི་ཁེ་ཕན་ཆེད་དུ་གཉེན་སྒྲིག་བྱས་པ་ཡིན་ན། མ་འོངས་འབྱུང་འགྱུར་གྱི་བོད་མི་རིགས་ཀྱི་རྩ་བ་དེ་ག་འདྲ་ཅིག་ནས་ཆགས་ས་རེད། ད་མང་པོ་ཅིག་གིས་བསམ་སྲིད་ཀྱི་རེད། དེ་གལ་ཡོད་རྒྱུ་མ་རེད། དེ་ད་གནད་འགག་ཞིག་གལ་ཡོད་རྒྱུ་མ་རེད། ཨ་ནི་ཁོ་གི་བུ་རྒྱུད་དེ་གི་མ་འོངས་པ་ལ་མི་རིགས་ཀྱི་ཆེད་དུ་ཅིག་ལས་ཀ་ཅིག་བྱས་ན་འགྲིག་ཡོད་ཀྱི་རེད། དེ་འདྲ་བསམ་མཁན་ཡོད་ཀྱི་རེད། ཡིན་ན་ཡང་བསམ་བློ་ཡག་པོ་ཅིག་གཏོང་དང་། བསམ་བློ་ཡག་པོ་ཅིག་བློ་གཟུ་བོར་གནས་ནས་གནས་པའི་ཐོག་ནས་བསམ་བློ་ཅིག་གཏོང་བ་ཡིན་ན། དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད། ངས་ག་དུས་ཡིན་ན་བཤད་བསྡད་ཡ་དེ། མི་རིགས་ཀྱི་རྩ་མེད་འགྲོ་དགོས་ན། རྩ་མེད་འགྲོ་ཡག་གི་རྐྱེན་ཆེ་ཤོས་ནང་ནས་ཆེ་ཤོས་དེ་ མི་རིགས་སྡེབ་སྦྱོར་བྱེད་རྒྱུ། མི་རིགས་བསྲེ་སྦྱོར་བྱེད་རྒྱུ་ཟེར་ཡ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་འགུལ་སྤེལ་བསྡད་ཡ་རྒྱ་བོད་གཉིས་དེ་གཉེན་སྒྲིག་བྱེད་ཡ་ཅིག་འདུག་དེ་རེད། མི་རིགས་ཀྱི་རྩ་མེད་འགྲོ་དགོས་ན་དེ་ལས་ཉེན་ཁ་ཆེ་ཙམ་ཅིག་ཡོད་མ་རེད། ད་དེ་གི་རྗེས་ནས་ཨ་ནི་མི་རིགས་དེ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ག་རེ་ཡིན་ན་ད་དེ་ཚོ་གི་རྩ་མེད་གཏོང་རྒྱུ་དང་མེད་པ་འགྲོ་རྒྱུ་ཟེར་ཡ་དེ་གཞི་ནས་སླེབས་ཡོང་གི་ཡོད་རེད། དང་པོ་དེ་ག་རེ་ཟེར་ན་མི་རིགས་དེ་གི་མི་རང་ཉིད་ཀྱི་རིགས་རྒྱུད་དེ་རྩ་མེད་འགྲོ་བ་དེ་ལས་ཉེན་ཁ་ཚ་ཙམ་ཅིག་ཡོད་མ་རེད། མི་རིགས་ཀྱི་རྩ་མེད་འགྲོ་དགོས་ཡ་ལ་འཛམ་བུ་གླིང་གི་འདི་ནང་ལོགས་ལ། དེ་རེད། དེ་འདྲ་ཙམ་པ་དེ་ཚོ་གི་ཐོག་ལ་ཧ་ཅང་གི་བསམ་གཞིག་ནན་པོ་བྱེད་དགོས་རེད། ང་ཚོ་མི་སྒེར་སོ་སོ་གཅིག་གི་མ་འོངས་མི་ཚེ་གི་མདུན་ལམ་གི་ཆེད་དུ་ཡིན་ན་རེད། ཡང་ན་སོ་སོ་གི་མ་འོངས་གི་བུ་རྒྱུད་ཀྱི་མི་ཚེ་གི་མདུན་ལམ་ཁོ་ན་གི་ཆེད་དུ་བསམ་བློ་ཅིག་གཏོང་ནས་དེ་འདྲ་བྱས་པ་ཡིན་ན། དེ་གི་རྒྱ་ཆེ་ས་ནས་བཤད་ན་ང་ཚོ་མི་རིགས་ཟེར་ཡ་དེའི་ལས་གྱོང་གུད་ག་ཚད་སྟེར་གི་འདུག་དེ་གི་མི་རིགས་ཟེར་ཡ་དེ་གི་ཨ་ནི་གི་རིགས་རྒྱུད་ཀྱི་རྩ་བ་དེ་ག་འདྲ་ཟེར་ནས་ཆད་འགྲོ་གི་འདུག་དེ་གི་ཤུགས་རྐྱེན་ག་ཚད་སྤྲད་ས་རེད། དེ་ཚོ་ལ་བསམ་བློ་གཏོང་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་ཁ་ཤས་ཀྱིས་ལབ་རྒྱུ་དེ་ཆང་ས་རྒྱོབ། ཨ་ནི་མི་རིགས་གཞན་པ་མཉམ་དུ་ཆང་ས་རྒྱོབ་ན་གི་ཡོད་མ་རེད། དེ་གི་སྤུ་གུ་དེ་གི་མི་རིགས་དེ་གི་ཀྱི་བོད་མི་རིགས་ཀྱི་ཆེད་དུ་ལ་ཕན་པ་ཅིག་བྱ་བ་ཅིག་སྒྲུབ་ན་འགྲིག་གི་ཡོད་རེད་ཟེར་བ་ཡིན་ན། དེ་ནས་ཡ་ང་ཚོ་བོད་མི་རིགས་དེ་རྩ་བ་ཉིད་ནས་མ་འབྲེལ་ཡག་གི་མི་རིགས་གཞན་པ་དེ་ཚོ་གི་བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་གི་ཡོད་རེད། བློས་གཏོང་བྱེད་གི་ཡོད་རེད། དེ་ནས་དེ་ཚོ་ཡང་བོད་མི་རིགས་ཀྱི་རེད་ཟེར་ན་འགྲིག་འདུག་བ། མི་འགྲིག་ཡ་ག་རེ་ཡོད་རེད། ཡིན་ན་ཡང་མ་རྩ་བ་ནས་སོང་བ་ཡིན་ན་མི་གི་རིགས་ཀྱི་རིགས་རྒྱུད་ཀྱི་རྒྱུན་པ་ཟེར་ཡ་དེ་རྩ་བ་ཉིད་ནས་འདྲ་གི་མ་རེད་བ། མི་རིགས་སོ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 ་ལ་ཁྱད་ཆོས་དང་དེ་གི་རྒྱུད་པ་དེ་ལོགས་ཀ་ལོགས་ཀ་ཡོད་བསྡད་པ་རེད། རེད་བ། དེ་འདྲ་ཙམ་པ་ནི་དེ་ཚོ་གི་ཐོག་ལ་ཅིག་གུ་ཡངས་པོ་ཞེ་མདོག་ཁ་བོ་སྐད་ཆ་དེ་འདྲ་བཤད་མཁན་དེ་ཚོ་བསམ་བློ་གཏོང་སྟངས་ཏོག་ཙམ་འགྲིག་གི་ཡོད་མ་རེད། མདོར་བསྡུས་པ་བཤད་ན། བསམ་བློ་གཏོང་སྟངས་དེ་མི་འགྲིག་ཡ་དེ་ཆི་རེད་ཟེར་ན། ཨ་ནི་དངོས་ཡོད་གནས་སྟངས་ཀྱི་གཞི་ལ་བཞག་པའི་གི་ཐོག་ནས་མར་གཏིང་ཟབ་པོ་ནང་ལ་འཛུལ་ཐུབ་ཀྱི་ཡོད་མ་རེད། འཛུལ་ཐུབ་པའི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་ཁ་པར་འདྲ་ཅིག་མ་ཤེས་མཐོང་གི་ཡོད་མ་རེད། མ་མཐོང་ཚར་དུས་ཨ་ནི་དེའི་དངོས་ཡོད་གནས་སྟངས་དང་ཨ་ནི་ཅིག་ཡིན་ས་རེད་བསམ་བསམ་གི་ཐོག་ནས་ཨ་ནི་སོ་སོ་གི་སྣང་བ་དེ་འདྲ་ཤར་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་ཚོ་གི་ཐོག་ལས་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ཅིག་མི་རིགས་ཀྱི་རྩ་བརླག་འགྲོ་དགོས་ཀྱི་ན་རྐྱེན་ཆེ་ཤོས་ནང་ནས་ཆེ་ཤོས་དེ་མི་རིགས་དེ་གི་རིགས་རྒྱུད་དེ་རྩ་མེད་འགྲོ་ཡ་དེ་རེད། མི་རིགས་དེ་གི་རིགས་རྒྱུད་དེ་རྩ་མེད་འགྲོ་ཡ་དེ་མི་རིགས་སོ་སོ་རང་ཉིད་ཀྱི་རིགས་རྒྱུད་སྤེལ་མ་ཐུབ་ཡ། ད་ཁ་ཤས་ཆང་ས་རྒྱོབ་པ་ཡིན་ན་རིགས་རྒྱུད་འཕེལ་ཡ་མེད་པ་དེ་འདྲ་འདུག་བ། དེའི་གི་རྒྱུ་རྐྱེན་གྱི་ཐོག་ནས་རེད། དེ་ནས་གྲྭ་པ་ཇོ་མོ་བྱས་སོང་ན་ད་ཁོ་རིགས་རྒྱུད་འཕེལ་ཡ་ཡོད་མ་རེད་བ། དེ་རེད། ད་དེ་མིན་པའི་གི་གཞན་པ་ཅིག་དེ་ག་རེ་ཟེར་ན་ཨ་ནི་མི་རིགས་གཞན་པ་མཉམ་དུ་ལ་བསྲེ་སྦྱོར་བྱས་སོང་བ་ཡིན་ན་ཨ་ནི་སོ་སོ་གི་མི་རིགས་གཙང་མ་དེ་ད་བསྲེ་ལྷད་ཆགས་ཚར་རེད། བཙོག་པ་ཆགས་ཚར་རེད། མི་རིགས་གཙང་མ་ཡོད་མ་རེད། དེ་ནས་བཟུང་ཨ་ནི་མི་རིགས་དེ་གི་རིགས་རྒྱུད་དེ་ཉམས་ཚར་རེད། མེད་པ་ཆགས་ཚར་རེད། བསྲེ་སྦྱོར་ཆགས་སོང་བ་ཡིན་ན་གཙང་མ་ཅིག་ཡོད་མ་རེད། མེད་ཚར་དུས་བོད་མི་རིགས་འདི་རེད་ཟེར་མཛུབ་གུ་བཙུགས་ས་ཡོད་མ་རེད། དེ་འདྲ་ཙམ་པ་ཉེན་ཁ་ཆེ་ཤོས་ནང་ནས་ཆེ་ཤོས་དེ་རེད། འོ་དེ་འདྲ་རེད། དེ་འདྲ་ཙམ་པ་ཨ་ནི་ཅིག་མི་རིགས་ཀྱི་དོན་དངོས་ཐོག་ལས་དངོས་གནས་དྲང་གནས་ཀྱི་རྩ་བ་ནས་མེད་པ་ཆགས་ཡ་ལ་ཨ་ནི་དོན་ངོ་མ་དེ་རྒྱུ་རྐྱེན་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་མི་རིགས་དེ་གི་རིགས་རྒྱུད་དེ་རྩ་མེད་འགྲོ་རྒྱུ་དེ་ལས་ལྷག་ཙམ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ཟེར་ཡ་ཅིག་འདུག་དེ་ཚོ་ཚང་མ་རིམ་པ་གཉིས་པ་ལེན་དགོས་ཡོད་རེད། དེ་ང་ཚོ་མི་མང་ཆེ་བ་ཅིག་གིས་མགོ་ཚོས་གི་མི་འདུག་བ། མི་ཚོས་ཡ་དེ་ཅི་རེད་ཟེར་ན། ཨ་ནི་སྔོན་མ་མི་གཅིག་གིས་ཅིག་ལབ་རེད་ཟེར། ད་སྔོན་མ་ར་ཤི་ཡ་གི་ཨ་ནི་ཅིག་ད་འགོ་པ་སི་ཏཱ་ལིན་གྱིས་ཅིག་ལབ་རེད་ཟེར། མི་རིགས་ཅིག་རྩ་མེད་གཏོང་དགོས་ན་དང་པོ་སྐད་ཡིག་དེ་མེད་པ་བཟོ་དགོས་ཟེར་ཡ་གི་དེ་འདྲ་གི་ད་བཤད་རྒྱུན་ཅིག་ཡོད་རེད་བ། ཨ་ནི་དེའི་རྦད་དེ་མར་རིམ་གྱིས་ཆགས་ནས་སྤྱི་ཚོགས་ནང་ལོགས་ནས་མི་ཚང་མ་གིས་ད་དེ་ཡིན་ཤག་འདྲ་ཅིག་བརྩིས་ནས། སྤྱིར་བཏང་གི་མི་རིགས་ཀྱི་རྩ་མེད་འགྲོ་དགོས་ལ་ཁོ་སྐད་ཡིག་གི་རྩ་མེད་འགྲོ་རྒྱུ་དེའི་གི་ཤུགས་རྐྱེན་ཆེན་པོ་སྤྲད་གི་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་རེད་བ། ཡིན་ན་ཡང་དེའི་མི་རིགས་ཀྱི་རྩ་མེད་འགྲོ་ཡ་ལ་ངོ་མ་ཆེན་ཅིག་གི་རེད་པས་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། མི་རིགས་ཀྱི་རྩ་མེད་འགྲོ་ཡ་ལ་ད་གཙོ་བོ་ནང་ནས་གཙོ་བོ་དེ་མི་རིགས་དེ་གི་རིགས་རྒྱུད་དེ་རྩ་མེད་སོང་བ་ཡིན་ན་དེ་ནི་མི་རིགས་དེ་རྩ་མེད་འགྲོ་ལེ་རེད། མི་རིགས་དེ་གི་རིགས་རྒྱུད་མེད་སོང་བ་ཡིན་ན་དེ་ནི་ག་གེ་ཅིག་བྱེད་ཡ་ཡོད་མ་རེད། མི་རིགས་དེ་གི་རིགས་རྒྱུད་ཡོད་པ་བཅས་མི་རིགས་དེ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ག་རེ་ཡིན་ན་དེ་ཚོ་མེད་སོང་བ་ཡིན་ན་གེ་ཡོད་མ་རེད། དེ་ཚོ་མི་གིས་ཡ་བཟོ་ཆོག་གི་རེད། གསར་གཏོད་བྱེད་ཆོག་གི་རེད། ཡིན་ནའི་མི་གི་རིགས་རྒྱུད་ཟེར་ཡ་དེ་མེད་སོང་བ་ཡིན་ན་གསར་གཏོད་བཟོ་རྒྱུ་ཡོད་མ་རེད། སྐད་ཡིག་དང་ཨ་ནི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཟེར་ཡ་དེ་ཚོ་བཟོ་རྒྱུ་འདྲ་ཅིག་འདུག་བ། དེ་ནང་བཞིན་གྱི་མི་གི་རིགས་ཟེར་ཡ་དེ་བཟོ་རྒྱུ་ཡོད་མ་རེད། མི་གི་རིགས་དེ་རྩ་མེད་སོང་བ་ཡིན་ན་སོང་ཚར་རེད། མི་གི་རིགས་དེ་གང་ལྟར་རྩ་མེད་འགྲོ་ཡ་འགྲོ་ཚར་རེད། དེ་འདྲ་ཙམ་པ་དེ་ཚོ་གི་བར་ལ་དབྱེ་བ་ཕྱེ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ཨ་ནི་ཅིག་དམིགས་བསལ་གྱི་ད་ང་ཚོ་བོད་མི་རིགས་དེ་རྒྱལ་ཁབ་གི་ཆེད་དུ་ལ་དངོས་གནས་དྲང་གནས་ཀྱི་ཤ་ཚ་མཁན་དང་གནས་ན་མཁན་ཅིག་ཡིན་ན། ད་ལྟ་གི་མི་རིགས་ཀྱི་གནས་སྟངས་དེ་ཧ་ལས་པ་གི་ཉག་ང་བོ་ཅིག་ན་ཡོད་བསྡད་པ་འདི་འདྲ་ཅིག་རེད་དུ་ཡོད་རེད་གནས་སྟངས། ཨ་ནི་མི་ཡི་ལུང་པ་ལ་ཡོད་མཁན་ཚོ་ཡིན་ན་ད་ཅིག་ཉི་མ་རྟག་པར་ཚོར་གི་ཡོད་ཀྱི་རེད། སོ་སོ་མི་རིགས་རྒྱལ་ཁབ་ཏུ་རང་དབང་ཡོད་རྒྱུ་དེ་ཤོར་ནས་མི་ཡི་ལུང་པ་ལ་ཡུལ་གྱར། ཨ་ནི་མི་གི་བརྙས་བཅོས་བྱེད་ཡ། བརྙས་བཅོས་ཁུར་དགོས་ཡ་དང་མི་གི་མཐོང་ཆུང་ཁུར་དགོས་ས་གི་འདི་འདྲ་གི་གནས་སྟངས་ཐོག་སྐྱོ་བོ་ཅིག་ཆགས་ཡ། དེ་ནས་བོད་ནང་ལོགས་ལ་ཡིན་ན་སོ་སོ་གི་རང་དབང་དང་སོ་སོ་གི་རང་ས་ཡིན་པ་ཡིན་ན་ཀྱང་གཞན་པ་གི་དེ་འཕྲོག་ནས་བཙན་དབང་གི་འོག་ལས་དྲག་གནོན་དང་གདུག་རྩུབ་ཁོང་ཚོ་གི་ཅི་ཟེར་ཅི་བྱེད་ལ་ཉན་དགོས་ཡ་གི་འདི་འདྲ་གི་གནས་སྟངས་ཐབས་སྐྱོ་བོ་ཅིག་ནང་ལ་ཡོད་པ་དེ་ང་ཚོ་ཚང་མ་གི་ཚོར་དགོས་རེད། ཁ་ཤས་ལས་ཀྱི་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཀྱི་དེ་སོ་སོ་གི་ཡག་པོ་ཁོ་ན་ཅིག་ལས་ངོས་འཛིན་ནས་སོ་སོ་འགྲིག་འདུག་བསམ་ཡ་གི་བསམ་བློ་དེ་མ་ཡིན་པ། ཨ་ནི་སོ་སོ་དང་འདྲ་བའི་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཐམས་ཅད་ཚང་སོ་སོ་དང་གཅིག་པ་ཡིན་པའི་གི་སྤུན་ཟླ་དེ་ཚོ་སྤུན་ཟླ་གཞན་པ་དེ་ཚོ་གི་ག་རེ་མྱང་གི་འདུག་གཞན་པ་བཙན་བཟུང་མཁན་གི་དེ་གི་གདུག་རྩུབ་ག་ཚད་གཏོང་གི་འདུག་དེ་ཚོ་བསམ་བློ་གཏོང་བའི་ཐོག་ནས་ཨ་ནི་ཅིག་ཚང་མ་གི་འགན་འཁྲི་འཁུར་བ་ཡིན་ན་ཨ་ནི་ཅིག་ང་ཚོ་མི་རིགས་དེ་ལས་རྒྱལ་ཁ་མི་ཐུབ་པའི་ཅིག་ཏན་ཏན་ཡོང་གི་མ་རེད་དྲན་གི་འདུག་རྒྱལ་ཁ་ཅིག་ཐོབ་དགོས་ན་འདི་གི་ཐོབ་ཡག་གི་ནུས་པ་འདྲ་དེ་གཙོ་བོ་དེ་ཅི་རེད་ཟེར་ན་སྟོབས་ཤུགས་དེ་ཨ་ནི་མི་རིགས་ཀྱི་ཡིན་ན་མི་རིགས་དེ་གི་མི་དེ་ཚོ་ཆིག་སྒྲིལ་དགོས་ཀྱི་ཡོད་རེད་བ། ཆིག་སྒྲིལ་གི་ཐོག་ནས་དགྲ་བོ་ལ་ཁ་གཏད་བཅག་པ་ཡིན་ན་ཨ་ནི་ཅིག་སྔ་ཕྱི་མ་གཏོགས་ཙམ་རེ་མེད་ཅིང་ཨ་ནི་ཅིག་སོ་སོ་ལ་རྒྱལ་ཁ་ཡོང་རྒྱུ་དེ་ཏན་ཏན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གནས་སྐབས་སོ་སོ་གི་ཅིག་བདེ་བ་རེད། མ་འོངས་པ་སོ་སོ་ཁོ་ན་གི་ཨ་ནི་ཅིག་མི་རབས་དེར་ཅིག་ཡག་པོ་འཛོམས་པོ་ཅིག་ཡོང་ན་བསམ་ཡག་གི་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བྱ་བ་ཅོལ་ཆུང་དེ་འདྲ་མ་བྱེད་པ། རྒྱ་ཆེ་ས་ནས་ཕར་བོད་མི་རིགས་དང་ཨ་ནི་རྒྱལ་ཁབ་ཟེར་ཡ་དེའི་གི་ཆེད་དུ་ནས་ག་རེ་བྱས་ན་དྲག་ས་རེད་ཟེར་ཡ་གི་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ང་ཚོ་ཚང་མ་དེ་ནས་ང་ཚོ་ལ་མཇུག་འབྲས་བཟང་པོ་ཅིག་ཡོང་རྒྱུ་ཡིན་པ་དེ་100%ནས་ཤེས་ཐུབ་ཡ་གི་དེ་འདྲ་ཅིག་རེད། དེ་མ་གཏོགས་པའི་གི་ད་རུང་ང་ཚོ་ཨ་ནི་ཅིག་བསམ་བློ་ཆ་ངེས་ཆུང་ངེས་ཅིག་གཏོང་། དེ་ནས་ཅིག་སོ་སོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་འཛིན་མ་ཐུབ། དེ་ནས་ཨེ་འདྲ་ཨེ་འདྲ་ཞིག་ད་རུང་འགྲོ་བསྡད་པ་ཡིན་ན་དེ་ནས་ང་ཚོ་ལ་རེ་བ་ཡོང་ཟེར་རྒྱུ་དེ། ང་ཚོ་གི་རེ་བ་དེ་འགྲུབ་ཟེར་ཡ་ཅིག་ཡོད་རེད་པ། དེ་ད་100%ནས་བརྒྱ་ཆ་མང་བ་དེ་ཡོང་རྒྱུ་ཡོད་མ་རེད། དེ་གཉིད་ལམ་ལྟ་བུ་ཅིག་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་ཚང་མ་གི་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ད་རེས་གནད་དོན་དེ་གནད་འགག་ཆེན་པོ་ཅིག་སོང་ཙང་ཨ་ནི་ངས་དེ་དང་འབྲེལ་བའི་ཐོག་ནས་འཕྲོས་བཤད་འདུག་སེ་བྱས་ནས་བྱས་ཡིན། ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་བསམ་རྒྱུ་ཐོན་སྲིད་པ་རེད། ཐོན་སོང་ན་ང་ཚོ་ཚང་མ་མཉམ་དུ་ད་ལྟ་ཡང་ཅིག་ལྟ་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་བློ་སྐྱེད་ཡོང་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།